ཡ་ཇོ། དེ་ནས་ཉེ་ཆར་ཚང་མ་ཁམས་བཟང་བྱུང་ཡོད་པའི་རེ་བ་ཡོད། དེ་རིང་ང་དང་མགོ་མ་ད་སྐྱབས་འགྲོ་ཐུགས་བསམ་ཞིག་གསལ་ལ་མཛད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། དེ་ནས་སངས་རྒྱས་ཆོས་དགེ་འདུན། དེ་ནས་རྫོགས་ལ་དེ་ནས་གསང་སྔགས། ཨ་ནི་ཐུན་མོང་མ་ཡིན་པའི་སྐྱབས་ཡུལ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཡེ་ཤེས་ཀྱི་ཆོས་སྐྱོང་སྲུང་མ་རྣམས། འོ་དེ་ནས་དེ་ཚོ་ཚེ་སྐྱབས་ཡུལ་རྣམས་ལ་དེ་ནས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་ངས་བདག་དང་མཐའ་ཡས་པའི་སེམས་ཅན་རྣམས་ཀྱི་སྐྱབས་བཅོལ་ལ་དེ་ནས་ངས་ཀྱང་ཐུགས་རྗེས་གཟིགས། སྐྱབས་པར་མཛད་དུ་གསོལ་བསམ་སྟེ་དེ་ཚོ་གི་སྐྱབས་འགྲོ་ཞིག་མགོ་མ་མཛད། དེ་ནས་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ན་ཡང་། དེ་ནས་དེ་ཀུན་ཚང་མ་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་སྟེ་དེ་ཚོ་གི་ང་དང་ཀུན་སློང་དེ། འོ། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། འོ་གསན་དགོས་པ་སང་། དེ་ནས་དེ་ཚོ་གི་ང་དང་ཐུགས་བསམ་ཞིག་གསལ་ལ་མཛད། བྱང་ཆུབ་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ཟེར་ཏེ་དེ་ནས། འོ་དེ་ནས་རྒྱ་གར་གྲུབ་ཆེན་ཏི་ལི་པས་གསུངས་པ་ནང་བཞིན། དེ་ང་དང་རྗེ་བཙུན་མི་ལ་རས་པ་ཉེ་རང་ངི་དེ་ནས་ཚེ་གཅིག་ལུས་གཅིག་ལ་དེ་ནས་སངས་རྒྱས་སི་གོ་འཕང་ག་ཟུག་ཞིག་མཛད་དེ་བསྒྲུབས་ཏེ་ཡོད། འོ་དེ་ཟུག་ཞིག་ང་ཅག་ཡང་དེ་ནས་ཐུབ་པར་བྱིན་གྱིས་བརླབ་ཏུ་གསོལ་བསམ་སྟེ་དེ་ནས་གསོལ་བ་ཞིག་བཏབ་མཛད། ཡིན་རྒྱུ་དེ་ནི་ད། ད་མདང་ཟེར་ན་ད་མདང་ང་དང་ཅང་ཞུ་ཤེས་མ་སོང་། དེ་ནི་ཁར་ཆེན་ཇག་གི་དེའི་ནང་ལ་ད། རྣམ་ཐར་དེའི་ནང་ནས་དེ་ནི་ང་དང་བློ་སྐྱེད་ལེན་དགོས་ཤེས་ཅན་གྱི་འདུག་ཞུ་ན། ད་ཁོང་ཡང་དེ་ནས་མགུར་རྒྱས་པ་ཞིག་རྒྱན་དུ་ཆེ་བའི་མགུར་ཟེར་མཁན་ཅིག་གསུང་བ་མཛད་ཀྱག་པ། ད་དེ་རྣམས་ཀྱི་དང་ད་མང་ཆེ་བ་ཅིག་བློ་སྐྱེད་ཚོགས་རྐྱང་རྐྱང་འདུག་པ། ད་ཡིན་ན་ཡང་ཁ་ཅིག་ཞུ་ན། ང་རྣལ་འབྱོར་རི་ཁྲོད་འཛིན་པ་ལ། སེམས་སྟོང་ཉིད་བསྒོམས་པའི་ནུས་མཐུ་ཡིས། འདྲེ་གནོད་སྦྱིན་ཕོ་མོའི་ཆོ་འཕྲུལ་བྱུང་། ཆོ་འཕྲུལ་རྣལ་འབྱོར་གྱི་རྒྱན་དུ་ཆེ། གསུངས་པས། ད་དེ་ང་དང་ཅི་གོ་རུག་ཟེར་ན་ང་དང་ཅིག་ཉམས་ལེན་ཅིག་རྩེ་ཞིག་རྒྱ་ལ་བཅོ་ཐུབ་ན་དེ་ནི་ང་དང་ཡང་བར་ཆད་ཅིག་ཡོང་ན་ཡང་དེ་སོ་སོ་ཉམས་ལེན་ལ་གྲོགས་སུ་འགྱུར་ཅེས་མཐུན་རྐྱེན་ལ་འགྱུར་ཅེས་ཤིག་མ་ནི་དེ་གང་གནོད་པ་ཆགས་མི་ཚུགས། འོ་དེ་སོང་པ་སང་ང་དང་ཅིག་ཅི་བཞག་དེ་ཚོ་ཟིན་གནད་འགག་འོ་ན་དང་མཁྱེན་དགོས་ཤེས་ཁག་ཅན་འདུག་ཨ། མཁྱེན་དགོས་ཤེས། འོ་ཉམས་ལེན་དེ་རྒྱ་ལ་ཐུབ་ན་དེ་ཅི་འདྲེ་གནོད་སྦྱིན་ཕོ་མོ་ལ་སོགས་པའི་ཆོ་འཕྲུལ་བྱུང་ན་ཡང་དེ་ཀུན་དེ་ནི་ཅིག་རྣལ་འབྱོར་རྒྱན་དུ་ཆ་ཟེར། རྒྱན་དུ་ཆ་ཅེས་རྒྱུ་མཚན་ཅི་ཡིན་ན་ཟེར་ན། འོ་དེ་ཀུན་དེ་ནི་ལམ་དུ་ཁྱེར་བ་སང་ཁོ་དེ་རྐྱེན་དེའང་སོ་སོའི་ཉམས་ལེན་ལ་གྲོགས་སུ་གྱུར་ཏེ་དེ་ནི་ཉམས་ལེན་ལ་བོགས་ཐོན་ཏེ་ཉམས་ལེན་ཡར་རྒྱས་སོང་སྟེ་ཆགས་ཚུགས་པ། དེ་སོང་པ་སང་ཁོ་རྒྱན་ཆ་ཅེས་ཅིག་མ་ནི་གང་ལྟར་ཅིག་འོ་གནོད་དུ་མི་ཚུགས་པ། དེ་ཚོ་ཞིག་མཁྱེན་དགོས་ཤེས་ཤིག་འདུག་དེ་ནས་དེ་ནས་ཙོགས་ལ་ད་ཁོང་ཡང་དེ་ལྷ་འདྲེ་འོ་ན་ད་ཆོས་བཤད་རྒྱག་པ། ཆོས་གསུང་ཟེར་ན་ད་ཅི་གསུང་རྒྱག་ཟེར་ན། ཁྱོད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན། འགྲོ་བ་གཞན་དོན་མ་བྱུང་ཡང་། མི་དགེ་བཅུ་པོ་སྤངས་ནས་ནི། རང་ཞི་བདེ་ཐར་པ་ཅིས་མི་འགྲུབ། མི་ང་ཟེར་ཉན་ན་དོན་ཆེན་འགྲུབ། འཕྲལ་དམ་ཆོས་བྱས་ན་ཡུན་དུ་བདེ་གསུངས་འདུག་ཨ། ད་དེ་མ་ཚིག་སྙན་པོ་ཙོགས་དེ་གསུངས་འདུག་ཨ། ཅི་གསུངས་འདུག་ཟེར་ན་ད་གང་ལྟར་ང་ཁྱོད་རང་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཨ་ལ་ང་ད་བྱང་ཆུབ་པའི་སེམས་ཟེར་མཁན་དེ་བསྐྱེད་དེ། ད་བྱང་ཆུབ་པའི་སེམས་ཟེར་མཁན་པོ་གཙོ་བོ་ཅི་ནོག་ཟེར་ན་གཞན་ལ་ཕན་ཅེས་བསམ་བློ་དེ་བྱང་ཆུབ་མཆོག་གི་སེམས་ཟེར་དེ་ན། གཞན་ཕན་ནི་སེམས་དེ། ད་དེ་ཟུག་གི་གཞན་ཕན་ནི་སེམས་འམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དེ་ཟུག་གི་བསྐྱེད་དེ་དེ་ནི་འགྲོ་བ་སེམས་ཅན་ནི་གཞན་དོན་གྱི་ཁྱོད་རང་བཅོ་མ་ཐུབ་ན་ཡང་དེ་ནི་སོ་སོའི་མི་དགེ་བ་བཅུ་པོ་དེ་ སྤངས་ཏེ་སོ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 ་དེ་ནས་ཅིག་ཞི་བ་དང་སོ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 ་སྡུག་བསྔལ་ཞི་བ་དང་སོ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 ་བདེ་བ། འོ་དེ་ནས་སོ་སོ་འཁོར་བ་ལས་ཐར་པ་ཅིག་ཅི་ཕན་ཁྱོད་རང་འགྲོ་མེད་གསུངས་ཏེ་ན། དེ་གསུངས་པ་སང་ང་དང་ཡང་དེ་ནས་ཅིག་མི་མང་བོ་ནས། འོ་དེ་ཙོགས་སེ་དེ་ནས་ཅིག་གཞན་དོན་ནས་གཞན་ཕན་ནས་ཅིག་ལས་ཤིག་མ་བྱུང་ན་ཡང་དེ་ནས་སོ་སོའི་མི་དགེ་བ་བཅུ་པོ་དེ་རྒྱལ་ལ་བཅོས་ཏེ་ད་སྲུང་ཟེར་ན་ད་མི་བཅོས་ཅི་དེ་ད་ཅིག་དེ་ཐོག་ཁ་དགེ་བ་བཅུ་སྒྲུབ་ཐུབ་ན་ད་མ་རྒྱལ་ལ་ལོག་པ། དགེ་བ་བཅུ་སྒྲུབ་མ་ཐུབ་ན་ཡང་མི་དགེ་བ་བཅུ་པོ་དེ་མ་བཅོས་འདུག་ཅེས་དེ་ཟུག་ཞིག་ཐུབ་ན་དེ་ང་དང་ཅིག་འོ་རང་ཞི་བདེ་ཅན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་མ་ཐོབ་ནའང་གང་ལྟར་སོ་སོ་ཅིག་འཁོར་བ་ལས་ཐར་ཅེས་དང་དེ་སོ་སོ་སྡུག་བསྔལ་མི་འབྱུང་ཅེས། འོ་ད་དེ་ཚོ་ཡང་དགོས་པ་ཆེན་པོ་ཅིག་ཡོད་པ་སང་དེ་ནི་ཅིག་དེ་ཙོགས་སེ་ད་གཟོད་ཁོང་གསུང་ཁ་ནང་བཞིན་ཅིག་འགྲོ་བའི་གཞན་དོན་མ་བྱུང་ན་ཡང་སོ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 ་དེ་ནི་ཞི་བ་དང་བདེ་བ་དང་ཐར་པ་དེ་ཅི་ཕན་མི་འགྲུབ། དེ་སོང་པ་སང་སོ་སོ་དེ་སྒྲུབ་བྱེད་སི་ཕན་མི་དགེ་བ་བཅུ་པོ་དེ་སོ་སོ་དེ་ནི་སྤང་དགོས་ས་ནོ་གསུངས་འདུག་ད་དེ་གསུངས་པ་རྫོགས་དེ་ནི་ང་དང་ད་ཕ་མ་ཙོགས་ཡིན་ན་ང་དང་ཕ་མ་འོ་ལ་ཅིག་མ་དྲིན་ལན་གསོ་ཅེས་སི་ཕི་ཡ་དྲིན་ལན་འཇལ་ཅེས་སི་ཕི་ཡ་ཅིག་མ་རྒྱང་གང་ཞན་ཅིག་བཅོ་མ་ཐུབ་ན་ཡང་ཕ་མ་འོ་ལ་དེ་ནི་ང་དང་ཅིག་སྡུག་བསྔལ་མ་བཏང་ན་ནག་མ་བཏང་ན། འོ་དེ་ནི་ཁོ་རང་ཅིག་ཁོ་རང་ཞི་བདེ་ཁོ་རང་ག་ཚོད་ཡོད་དེ་ཚོ་བོར་བཏང་ན་མ་རྒྱལ་ལ་ཆ་ཅིག་འདུག་པ། ད་དང་འདིར་དེ་ཚོ་མིན་ན་དེ་རུང་ཕན་ཐོགས་ཅེས་དང་བོར་དེ་ནི་ཕ་མ་འོ་ལ་ནག་བཏང་ཅེས། འོ་ད་དེ་ཚོ་མང་པོ་ཡོད་པ་སང་དེ་གོ་ན་ང་དང་མཁྱེན་དགོས་ཤེས་ཁ་ཚན་ཅིག་འདུག་དེ་དེ་རྗེས་དེ་ན་ཙོགས་ལ་དེ་ནི་ཡང་ད་དེ་ནི་མགུར་ཡང་རྗེ་བཙུན་མི་ལ་རས་པས་མི་མ་ཡིན་ལ་དེ་ནི་ཡིན་པ་འདོད་ནས་མགུར་ཟེར་ཞིག་གསུངས་ཏེ་བསྡད་པ། ད་དེ་ནང་ནས་ཅི་དང་ད་མང་ཆེ་བ་ཅིག་བློ་སྐྱེད་ལེན་དགོས་ཤེས་ཅན་ཙོགས་འདུག་པ། ད་ཡིན་ན་དེ་ནང་ནས་གང་ལྟར་ང་ད་ཅིག་མང་པོ་ཞིག་ཆོས་མང་པོ་ཞིག་ཤེས་ཏེ་ཕན་ཐོགས་མེད་ཀྱག་ཨ་ལ། ཆོས་མང་པོ་ཞིག་ཤེས་ས་ཡོད་ཟེར་ཏེ་ང་དང་ཅང་ཕན་ཐོགས་མེད་ཀྱག་ཚིག་མང་པོ་ཞིག་མཁས་པ་ཡོད་ན་ཅང་ཕན་ཐོགས་མེད་ཀྱག་ཉམས་ལེན་མ་ཐུབ་ན་དེ་ཤེས་ཅེས་སི་ཅང་ཕན་ཅེས་མེད་དེ་ན་གསུངས་འདུག་ཨ། དེ་མགུར་དེ་ན་གཙོ་བོ་ཚོགས་ཏེ། དེ་གསུངས་པ་སང་ང་དང་དེ་ནི་ཆོས་མང་པོ་ཞིག་ཤེས་ན་མ་ཤེས་ན་ཁྱད་པར་མེད་ཀྱག་གང་ལྟར་ཉམས་ལེན་དེ་ང་དང་ཅིག་ཅེས་ཉམས་ལེན་བཅོས་ན་དེ་ཉམས་ལེན་པོ་མཐར་ཕྱིན་པ་ཞིག་བཅོ་དགོས་ས་ནོ་གསུངས་འདུག་ཨ། དེ་གསུངས་པ་སང་ད་ང་དང་ཅིག་བོད་བརྒྱུད་དེ་ནི་བོད་བརྒྱུད་ནང་བསྟན་ཟེར་བཞིན་པ་ད་བོད་ནས་བརྒྱུད་མཁན་ནི་ནང་པའི་བསྟན་པ་དེ་ང་དང་ཚུར་ཤར་རྒྱག་ཟེར་ན་ད་ཆོས་མང་པོ་ཞིག་ཉམས་སུ་ལེན་ནོ། གཅིག་མཐར་སྐྱེལ་གཅིག་དེ་ཙམ་ཡོང་མི་བྱེད་འདུག་ཨ། སྔོན་ནས་དེ་ནི་རྒྱ་གར་རི་མཁས་པ་འོ་ཡིན་ན་ཆོས་གཅིག་ཉམས་སུ་ལེན་ཏེ་དེ་ནི་དེ་ཡི་ཁོ་རང་མཐར་ཕྱིན་པ་ཞིག་བཅོ་ཚུགས་པ། དེ་སོང་པ་སང་ད་ཁོ་གཏམ་དཔེ་ཡང་འདུག་ཨ། བོད་ལྷ་བརྒྱས་ཕོངས་ཟེར་ཏེ། དེ་ནི་རྒྱ་གར་པའང་ལྷ་གཅིག་གིས་འགྲུབ་ཟེར་ཏེ། ད་རྒྱ་གར་པའང་ལྷ་གཅིག་འགྲུབ་སྟེ་ཁོ་རང་དེ་ན་ཁོ་རང་ཤུགས་རྒྱབ་སྟེ་བསྡད་པ་སང་དེ་ནི་ཁོ་དེ་འགྲུབ་ཆགས་ཀྱི་འདུག་ཨ། དེ་ནི་ང་དང་ད་བོད་པའང་ལྷ་མང་པོ་ཞིག་བསྟེན་ཏེ། ལྷ་བརྒྱ་ཟེར་ཏེ། ད་ལྷ་མང་པོ་ཞིག་བསྟེན་ཏེ་བསྟེན་ཏེ་བསྟེན་ཏེ་མཐར་སྒྲུབ་བྱེད་ཅི་ཡང་མ་འགྲུབ་མཁན་ཅིག་འོ་ད་དེ་ཟུག་ཞིག་འདུག་ཟེར་ཏེ་གཏམ་དཔེ་ན་ཁོ་རང་དེ་ཟུག་འདུག་ཨ། དེ་སོང་པ་སང་ང་དང་ཅི་ཞིག་ཉམས་ལེན་བཅོས་ན་ཡང་དེ་ཁོ་གཅིག་ག་དེ་ནས་ཁོ་རང་དྲིལ་ཏེ་ཉམས་སུ་ལོངས་ཡིན་ནའང་གསུང་གི་འདུག་རྗེ་བཙུན་མི་ལ་རས་པས། འགག་གཅིག་ལ་དྲིལ་ཞིང་ཉམས་སུ་ལོངས། ཚིག་མང་པོ་བཤད་པས་ཕན་པ་ཆུང་། དོན་དེ་བཞིན་ཉམས་སུ་ལེན་འཚལ་ལོ་གསུངས་ཏེ། འགག་གཅིག་ལ་དྲིལ་ཏེ་ནི་ང་དང་འོ་ཉམས་ལེན་བཅོ་དགོས་ཤེས་དེ་ཁག་ཅན་ཡིན་གྱི་འདུག་དེ་ཅི་བྱེད། དེ་ནས་ཡང་དེ་རྗེ་བཙུན་མི་ལ་རས་པས་ཡང་མི་མ་ཡིན་ནོ་ལ་ཆོས་ལས་འབྲས་ཟེར་རྒྱུ་འབྲས་ཟེར་ཆོས་ཤིག་གསུངས་ཏེ་ད་མགུར་ཞིག་ད་རྒྱུ་འབྲས་ཟེར་དེ་ནས་མགུར་ཞིག་གསུངས་འདུག་ཨ། དེ་ནང་གཞན་སྡུག་གིས་སྡིགས་པས་རང་ཉིད་མནར་གསུངས་འདུག་ཨ། ད་དེ་ཟེར་ང་ད་དེ་སོ་སོ་དེ་ནས་གཞན་ལ་སྡུག་བསྔལ་བཏང་སོང་ཙང་དེ་ནས་མྱོང་བྱེད་སོ་སོ་སྡུག་བསྔལ་མྱོང་དེ་རོགས་པ། དེ་གཞན་ལ་སྡུག་བསྔལ་བཏང་པ་སང་དེ་སི་སྡིག་པ་ཞིག་བསགས། སྡིག་པ་དེ་སི་རྣམ་སྨིན་ཁོ་སྡུག་བསྔལ་ཞིག་མ་ནི་མེད་དེ་ན་དེ་སྡུག་བསྔལ་དེ་སུ་ཡང་མི་བྱེད་ནོག་ཟེར་ན། འོ་དེ་སྡིག་པ་བཅོ་མཁན་ཁོ་རང་ཡང་མི་བྱེད་རོགས་པ། དེ་མ་ནི་ངས་སྡིག་པ་ཞིག་བཅོས་ཏེ་གཞན་མ་མི་བྱེད་ཅེས་མེད་པ་སང་དེ་ནི་དོན་དག་རྡོག་རྡོག་དེ་གཞན་མ་སྡུག་བསྔལ་བཏང་ན་འོ་སོ་སོ་སྡུག་བསྔལ་བཏང་དེ་ན་གསུངས་ཏེ་འདུག་ཨ། དེ་གསུངས་པ་སང་ད་ཁྱེད་ཀྱིས། སོ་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 བརྩེ་བ་ཡོད་ན་དེ་གང་ལྟར་གཞན་མ་གང་ལྟར་སྡུག་བསྔལ་མི་བཏང་ཅེས་ཟེར་ན། གཞན་མ་སྡུག་བསྔལ་བཏང་ན་སོ་སོ་དེ་ནི་ང་དང་སྡུག་བསྔལ་བཏང་དེ་རོགས་པ། འོ་དེ་སོང་པ་སང་དེ་མཁྱེན་དགོས་ཤེས་ཅན་གཅིག་འདུག་ཨ། དེ་ནས་ཡང་དེ་ཞབས་དེ་ནས་ད་རྗེ་བཙུན་མི་ལ་རས་པའི་གདེང་ཚད་ལྡན་པའི་མགུར་ཞིག་གསུངས་ཏེ་བཀོད་པ་དེ་ནང་ཡང་ཅི་ཟེར་འདུག་ཀྱག་ཡོད་ན། སྔོན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱིས། བཀའ་དྲི་མ་མེད་པའི་མདོ་རྒྱུད་ལ། ལས་རྒྱུ་འབྲས་ཀྱི་ཆོས་ལ་ནན་ཏན་གསུངས། དེ་འགྲོ་བ་ཀུན་གྱི་གཉེན་གཅིག་པོ། གསུངས་འདུག་ཨ། དེ་གསུངས་པ་སོང་ད་དེ་ག་ན་ང་དང་ཧ་གོ་དགོས་ཤེས་ཅི་འདུག་ཞུ་ན། ཁོ་ལ་ལས་རྒྱུ་འབྲས་ཟེར་ན་ད་ཆོས་དེ་ད་ལས་རྒྱུ་འབྲས་དེ་ད་གང་ལྟར་མི་བསླུ་བ་ཡིན་ན་ཟེར་མཁན་ནི། དེ་སངས་རྒྱས་སུ་གསུངས་ཏེ་དེ་ནི་ང་དང་ཏན་ཏན་ཆོས་དེ་ཧ་གོ་དགོས་ཤེས་མ་ཁག་ཅན་ཡིན་ན་གསུངས་འདུག་ཨ། སྔོན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱིས་ཡང་དེ་ནི་བཀའ་དྲི་མ་མེད་པ་མདོ་ཡིན་འགྲོ་རྒྱུད་ཡིན་འགྲོ་དེ་ཚང་མ་ནི་དེ་ནི་ལས་རྒྱུ་འབྲས་སི་ཆོས་དེ་མ་ནན་ཏན་ཆོས་དེ་གསུངས་ཏེ་ཡོད་ཀྱག་དེ་གསུངས་པ་སང་དེའི་ཚོ་ཟེར་ནི་ལས་རྒྱུ་འབྲས་སི་ཆོས་དེ་དེ་ནི་ང་དང་འགྲོ་བ་སེམས་ཅན་ཀུན་ནི་མགོན་ཙོགས་དེ་ཡིན་ནོག་གསུངས་འདུག་དེ་གསུངས་པ་སང་། དེའི་ཚོགས་སུ་སངས་རྒྱས་སི་ཆོས་དེ་མ་ནི་མི་བསླུ་བ་བདེན་པའི་ཚིག་ཡིན་ནོག་དེ་གསུངས་པ་སང་དེའི་ཚོགས་སུ་བདེན་པའི་ཚིག་དེའང་དེ་ལ་དེ་ནི་ཁྱོད་རང་ཉོན་ཏེ་འོ་དེ་ནི་ཅིག་སྡིག་པ་མ་བཅོ་དེ་ནི་དགེ་བ་སྒྲུབ་གསུངས་ཏེ་ད་དེ་ཚོ་ཞིག་གསུངས་འདུག་ད་དེ་ང་དང་འོ་སོ་སོའང་དེ་ཚོ་ཧ་གོ་དགོས་ཤེས་ཁག་ཅན་ཞིག་འདུག་དེ་ནི་ཡང་དེ་མགུར་དེ་ན་ནའང་ཡང་ཅི་གསུངས་འདུག་ཀྱག་ཟེར་ན། ང་ཉམས་རྒྱུད་ལ་སྦྱངས་པའི་རྣལ་འབྱོར་འདི། ཕྱིའི་འཁྲུལ་སྣང་གི་གེགས་ལ་ཕར་བལྟས་པས། སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པར་གོ། ནང་རིག་པའི་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས་གསུངས་ཏེ་འདུག་ད་དེ་ག་ནས་ང་དང་ཡོན་ཏན་ལེན་དགོས་ཤེས་ཅན་ཅི་འདུག་ཞུ་ན། ད་གང་ལྟར་ཅིག་ཕྱི་སྣང་བའང་དེ་ནི་སེམས་ཀྱི་ཆོ་འཕྲུལ་ཡིན་པ་དང་། དེ་ནས་ནང་སེམས་ཡང་དེ་ནི་ཅིག་གཞི་མེད་རྩ་བྲལ་སྟོང་པ་ཉིད་ཡིན་པ་དང་། འོ་ད་དེ་ཀུན་གང་ལྟར་ག་ཟུག་གིས་རྟོགས་ཟེར་ན། བླ་མ་བརྒྱུད་པའི་བྱིན་རླབས་དང་དེ་ནས་སོ་སོ་གཅིག་པུ་བསྡད་དེ་དེ་ནས་ཅིག་སྒོམ་ཉམས་ལེན་ལ་དེ་ནི་བརྩོན་འགྲུས་བྱས་པའི་རྒྱུ་མཚན་གྱིས་འོ་དེ་ང་དེ་ཚོ་རྟོགས་གསུངས་ཏེ་འདུག་ཨ། དེ་གསུངས་པ་སང་ད་ང་དང་ཆོས་ཀྱི་གནས་ལུགས་མདོར་བསྡུ་ན་ཆོས་ཀྱི་གནས་ལུགས་རྟོགས་ཅེས་སི་ཕི་ཡ་ཅི་དགོས་ས་ཅི་འདུག་ཟེར་ན། དེ་ནི་ད་རྒྱུད་ག་ཡིན་འདིར་ད་ཅི་ཡིན་ན་གསུངས་འདུག་ཀྱ། རྟོགས་ལྡན་བླ་མའི་བྱིན་རླབས། ཅི་ལོ། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ། གསུངས་པ་ནང་བཞིན། ད་དེ་རྟོགས་ཅེས་སི་ཕི་ཡ་བླ་མའི་བྱིན་རླབས་དང་དེ་ནས་སོ་སོ་ཅི་ལོ། ད་ཡིན་ནས་གསུངས་མཁན་ཁོང་རང་སྒོམ་པ། སོ་སོ་གཅིག་པུ་ད་དེ་ནས་བརྩོན་འགྲུས་བྱས་ཏེ་སྒོམ་མཁན་ནི་ཟེར་ན་ད་དེ་གང་ལྟར་ཅིག་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ཚོགས་ཤིག་ཡིན་ན། དེ་གསུངས་པ་སང་ད་དེ་གཉིས་ལ་གང་ལྟར་བསྟེན་དགོས་ས་ཚུགས་པ། འོ་དེ་ནི་བླ་མའི་བྱིན་རླབས་མེད་ན་ང་དང་རྟོགས་ཐུབ་མི་ཅི་འདུག་ཆོས་ཀྱི་གནས་ལུགས་དེ། དེ་ན་ཙོགས་ལ་དེ་ནི་སོ་སོ་ཡང་ཅིག་ཚོགས་བསགས་སྒྲིབ་པ་ལ་སོགས་སྒྲིབ་པ་སྦྱང་བ་ལ་སོགས་པ་ཡི་དེ་ནི་དེ་ཚོ་ཡང་མ་འབད་ན་དེ་རྟོགས་མི་ཚུགས། ད་གང་ལྟར་དེ་གཉིས་ཀ་འཛོམས་ན་དེ་ནི་ང་དང་ཆོས་ཀྱི་གནས་ལུགས་ཟེར་མཁན་དེ་འོ་རྟོགས་ཅེས་ལ་མ་ཐག་ཉེ་མོ་ཅིག་འདུག་པ། དེ་གསུངས་པ་སང་ཡིན་ནའང་ད་དེ་ན་གསུངས་ཏེ་འདུག་དེ་བླ་མ་བརྒྱུད་པའི་བྱིན་རླབས་དང་རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས་དེ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས་གསུངས་ཏེ་འདུག་འོ་ད་དེ་མཁྱེན་དགོས་ཤེས་ཅན་ཅིག་དེ་ནས་ཡང་དེའི་རྩ་ཡིག་ཞིག་ཡོག་དེ་ནས། ནང་རྩ་གནས་རྟེན་འབྲེལ་ཤེས་པའི་ཕྱིར། ཕྱིའི་འཁྲུལ་སྣང་གི་གེགས་ལ་ང་མི་འཇིགས་གསུངས་ཏེ་འདུག་ད་དེ་ཡང་རྩ་ཡིག་ཞིག་མཁྱེན་དགོས་ཤེས་ཁག་ཅན་འདུག་ད་སྤྱིར་བཏང་ནས་ང་དང་གསང་སྔགས་ནང་ཅི་བཤད་འདུག་ཀྱག་ཟེར་ན་ང་དང་ཕི་ལོག་ག་ཅི་ཞིག་སྣང་ང་ད་ལ་ནང་ཁོག་ཅི་ཞིག་བསམ་མ་དེ་ཀུན་ཚང་མ་ང་དང་རྩ་ཅི་བྱ་ད་རྩ་དང་རྩ་ནང་ནས་དེ་ནས་རྒྱུ་སྐར་ནས་ད་རླུང་དེའི་འོག་ནས་རྟེན་འབྲེལ་ལས་བཞག་སྟེ་དེ་ནས་ང་དང་ཕི་ལོག་ནང་ཅི་ནང་ཁོག་ཅིག་བསམ་བློ་འདྲ་མིན་ལ་འཁོར་ཅེས་ད་དེ་ཀུན་དེ་སེ་བཞག་སྟེ་ཡོང་ཡོང་ནོ་གསུངས་འདུག་དེ་གསུངས་པ་སང་ང་དང་དེ་ནས་རོ་མ་རྐྱང་མ་ཟེར་ཏེ་ད་རྩ་དེ་ཚོ་མང་པོ་ཡོད་ཀྱག་པ། འོ་ད་དཔེར་ན་རོ་རྐྱང་གཉིས་ནི་དེ་ནི་གཟུང་བ་དང་འཛིན་པའི་རླུང་གཉིས་པོ་གསུངས་པ་སང་དེ་ནི་དེ་ཟེར་བྱས་ཏེ་ད་གཟུང་བའི་རླུང་ཆ་ཅེས་ཟེར་བྱས་ཏེ་ཕི་ལོག་གི་དེ་ནི་ཡུལ་འདྲ་མི་འདྲ་ང་དང་མཐོང་ཅེས། དེ་ནི་འཛིན་པའི་རླུང་ཆ་ཅེས་ཟེར་བྱས་ཏེ་དེ་ནི་ང་དང་ཅིག་ནང་ཁུལ་བསམ་བློ་འདྲ་མི་འདྲ་འཁོར་ཅེས། ད་དེ་ཀུན་དེ་ཟེར་བྱས་ཏེ་སླེབས་པ་སང་འོ་དེ་ཙོགས་སེ་ངས་རྩ་གནས་སི་རྟེན་འབྲེལ་དེ་ཤེས་པ་སང་ཕི་ལོག་གི་འཁྲུལ་སྣང་གི་གེགས་དེ་ཚོ་དེ་ཀུན་ལ་ང་མི་འཇིགས་གསུངས་འདུག་ད་ཡིན་ན་པ་ང་དང་ཅིག་འདྲེ་སྣང་ན་ཡིན་འགྲོ་ལྷ་ ལྷ་འདྲེ་ལ་སོགས་པ་གདོན་བགེགས་ལ་སོགས་པ་ཅི་སྣང་ཡང་དེ་དག་གི་ཆོ་འཕྲུལ་ལ་སོགས་པ་ཅི་སྣང་ན་ཡང་སོ་སོའི་ནང་ཁོག་གི་དེ་ནི་རྩ་འོ་ནང་ནས་དེ་ནི་ཅིག་རྩ་དང་རྩའི་ནང་ནས་དེ་ནི་རྒྱུ་ཀ་ནས་རླུང་ནས་བཞག་སྟེ་ང་དང་དེ་ཚོ་མཐོང་སོང་དེ་ཡིན་ནོ་མ་གཏོགས་པ་གི་ཕི་ལོག་ག་དེ་ཚོ་ངོ་མ་ཅིག་ཡོད་དེ་དེ་ནི་ང་དང་མཐོང་ག་དེ་ཚོ་ཞིག་མེད་དེ་ནོ། དེ་སོང་པ་སང་ད་དེ་ཚོ་སི་རྟེན་འབྲེལ་དེ་ངས་ཤེས་པ་སང་དེ་ནི་ང་ད་ཕྱི་ཕི་ལོག་ག་དེ་ནི་རྒྱལ་ག་ང་མི་འཇིགས་གསུངས་ཏེ་འདུག་ཨ། དེ་ཅིག་འོ་དེ་ནི་ད་དེ་རིང་ད་རྣམ་ཐར་སོ་མ་ཞུས་ན། ད་མདང་ཁར་ཅན་ཅན་གྱིས་གསུངས་ཀྱང་ཞུས་ན་ད་ང་ད་ལྷ་སྦྱིན་ཚོགས་བདག་ཁོང་བཏུལ་ཏེ། དེ་ནི་ཁོང་སློབ་མ་གྱུར་ཏེ་དེ་ནི་ཁོང་འཚོ་བ་བཟང་པོ་རྗེ་བཙུན་ལ་ཕུལ་ཏེ་ད་དེའི་མཚམས་ཀྱི་སླེབས་ཏེ་ཀྱང་དེ་ནི་ད་རྗེ་བཙུན་མི་ལ་རས་པ་ཁོང་ལ་ཕྱི་ཆུ་བཟང་ངི་དེ་ནི་གནས་ཚང་མ་མཁྱེན་ཏེ། དེ་ནི་ལ་ཕྱི་གནས་མཐིལ་ལ་དེ་ནི་གཟིགས་ག་སྐྱོད་ཀྱག་ད་དེ་སྐྱོད་ཟ་ནས་ལམ་མ་དེ་ནི་འོམ་བུའི་ཐང་ཆེན་མོ་ཞིག་གི་དབུས་སུ་དེ་ནི་བྲག་སྐྱིབས་དང་བཅས་པའི་དེ་ནི་ཕ་ལོང་ཆེན་མོ་ཞིག་ཡོད་ཚུགས་པ། དེ་ག་ཚེ་ཞིག་བཞུགས་ཀྱག་དེ་ག་བཞུགས་ཟ་ནས་དེ་ནི་མཁའ་འགྲོ་མ་མང་པོ་སླེབས་ཏེ། དེ་ནི་རྗེ་བཙུན་མི་ལ་རས་པ་ཕྱག་ཕུལ། དེ་ན་ཚོགས་ལ་ད་ཅི་འདོན་ཅེས་ལ་སོགས་པའི་དེ་ནི་འདོད་ཡོན་སྣ་ཚོགས་པའི་མཆོད་པ་ཕུལ་ཏེ་དེ་ནི་ཁོང་བསྐུལ་བ་རྗེ་བཙུན་ལ་བསྐུལ་བ་བཅོས་ཏེ། དེ་ནི་ཁོང་ཕྱག་གིས་མ་བཞེས་ད་ཁོ་རང་མཁའ་འགྲོ་མ་འོང་ནས་དེ་ནི་རྡོ་ཞབས་ཕྱི་བོར་ཏེ་དེ་ནི་ཞབས་ཕྱི་བོར་ཅིག་དེ་ནི་ཁོང་ཡང་འཇའ་ཡལ་བ་ནང་བཞིན་འོ་མེད་པན་སོང་ཀྱག་དེ་ནས་ཙེ་ཞིག་སྐྱོད་དུ་ཅིག་དེ་ནས་ཨ་བ་ཙེ་ཞིག་སྐྱོད་དུ་ཅིག་དེ་ནས་ཡང་མི་མ་ཡིན་འོ་ནས་ཡང་ཆོ་འཕྲུལ་བསྟན་ཀྱག་ཆོ་འཕྲུལ་ཅིག་བསྟན་ཀྱག་ཟེར་ན་ད་ལམ་ཐམས་ཅད་དུ་མོ་མཚན་ཆེན་མོ་དེ་ཟུག་བསྟན་ཏེ་ཆོ་འཕྲུལ་བསྟན་ན་ཚོགས། ད་ཡིན་ན་ཅི་དང་ཤེས་རྒྱུ་མི་འདྲ་ཞིག་འདུག་པ་ཡིན་ན་ཡང་ད་ཁོ་རྣམ་ཐར་ཡིན་པ་སང་ང་ད་བཤད་དགོས་ཤེས་ཡིན་ན། དེ་ནས་མོ་མཚན་ཆེན་མོ་དེ་ཟུག་བསྟན་ཏེ་ཆོ་འཕྲུལ་བསྟན་ན་ཚོགས། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ཡང་ཅིག་དམིགས་པ་ཞིག་མཛད་དེ། ཁོང་རང་ཡང་དེ་ནས་གསང་བའི་རྡོ་རྗེ། ཁོང་རང་ཡང་ཕོ་མཚན་དེ་བླངས་ཏེ། ལས་སུ་རུང་བ་མཛད་དེ། དེ་ནས་བྱོན་ཀྱག་བྱོན་ན་ཅིག་དེ་ནས། འོ་དེར་ཙོགས་སེ་མོ་མཚན་དགུ་བུད་དུ་ཅིག་དེ་ནས་དེ་ག་ད་རྡོ་ཞིག་བཙུགས་པ་ད་དེ་ཅིག་རྡོ་དེ་ཕལ་ཆེར་ད་དེ་རྡོ་དེ་ན་ཁོང་ན་ཟེར་གན་མ་ནས་མི་བ་ཡིན་ནོ། དེ་དེ་རྡོ་དེ་དེ་ནས་ཁོང་གསང་བའི་རྡོ་རྗེ་དེ། ཕོ་མཚན་དེ་རྡོ་དེ་ཅིག་ཧྲ་འདྲེ་འདར་ཅིག་དེ་ནས་ཆོ་འཕྲུལ་ཚང་མ་ཞི་སོང་ཀྱག་ཁོ་རང་རང་། ད་དེ་ཞི་སའི་ས་ཀྱད་ལ་ད་དེ་ཆོ་འཕྲུལ་བསྟན་སའི་ས་ཀྱད་དེ་ཟེར་མིང་ང་སྟིང་ནས་ལ་དགུ་ལུང་དགུར་ཟེར་ཏེ་ཐོགས་ཀྱག་དེ་ནས་ད་ཁོང་རྗེ་བཙུན་མི་ལ་རས་པ་ཁོང་ལ་ཕྱི་གནས་མཐིལ་དུ་ད་སླེབས་ཀྱི་མ་ཞིག་ཡ། དེ་ནས་ཡང་སྔར་དེ་ཅི་བྱ་ཚོགས་བདག་ལྷ་སྦྱིན་ཚོགས་བདག་ད་བ་རུ་ཟེར་དོ། བ་རུ་དེ་སེ་ཡང་བསུ་བ་བཅོས་ཏེ་ཡང་མཆོད་པ་ཕུལ། དེ་ནས་ཚོགས་ལ་ཆོས་སི་ཁྲི་བརྩིགས་ཏེ། འོ་ཆོས་ཞུས། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ཡང་དེ་ནས་ལས་རྒྱུ་འབྲས་སི་ཆོས་མང་པོ་གསུངས་ཏེ། མཐར་ད་ཁོང་ཆོས་རྗེའི་མདུན་དེ་ན་ད་རྗེ་བཙུན་ཁོང་རང་བཞུགས་སའི་མདུན་དེ་ན་ཕ་ལོང་ཆེན་མོ་ཞིག་ཚུགས་པ་དེ་ཡང་ཚང་མ་ཐིམ་སོང་ཀྱག་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རང་ཡང་དེ་ནས་གནས་མཐིལ་དུ་སྐྱོད་དེ་ཐུགས་ཡང་ཤིན་ཏུ་དགྱེས་པ་མཛད་དེ་དེ་ནས་ཐུགས་ཤིན་ཏུ་དགྱེས་པ་མཛད་དེ་དེ་ཟླ་བ་གཅིག་ཙམ་ཞིག་སྦྱིན་བདག་འོ་ནི་ས་བཞུགས་མཁན་ཅིག་འདུག་མ་ལོ་སྦྱིན་བདག་འོ་ཟེར་མ་ལོ་ཅི་ཁོ་རང་དེ་ད་ས་སྐྱ་དེ་ག་ཁོ་རང་ད་སྒྲུབ་ཅི་བྱ་སྒྲུབ་གནས་ཟེར་ཞིག་ན་ད་གནས་དེ་ག་ཟླ་བ་གཅིག་ཙམ་ཞིག་བཞུགས་ཏེ་དེ་ནས་ཡང་ལོག་སྟེ་འོ་གཉའ་ནང་རྩ་དམར་ཟེར་ས་ད་དེ་ཡང་སྦྱིན་བདག་འོ་ས་ཕེབས་ཀྱག་དེ་ནས་སྦྱིན་བདག་འོ་ལ་ད་རྗེ་བཙུན་མི་ལས་གསུངས་ཀྱག་ད་ཁྱོད་ཀྱིས་ཟེར་ཁ་ནང་བཞིན་ང་ཆ་ས་དེ་འདྲེ་ལུང་སྐྱོང་མོ་རང་དུ་འདུག་གསུངས་ཀྱག་ད་འདྲེ་ལུང་སྐྱོང་མོ་འདྲེ་ཟེར་ལུང་པ་ལྷ་འདྲེ་ཟེར་ལུང་པ་དེ་ཚོ་ཁྱོད་ཀྱིས་ཟེར་ཁ་ནང་བཞིན་འོ་འདྲེ་མང་པོ་འདུག་གསུངས་ཀྱག་དེ་ནས་ད་ངས་འདྲེ་འོ་ཚང་མ་བཏུལ་ཏེ་ཡོད་ད་ལ། ད་དེ་འོ་འདྲེ་ལུང་སྐྱོང་མོ་ཅང་མེད། ད་ཁྱོད་རང་དེ་ས་སྐྱ་ཚང་མ་སྒྲུབ་གནས་སུ་ བཅོས་ཏེ་ཡོད། སྒྲུབ་པའི་གནས། འོ་ད་དེ་ཟུག་ཞིག་སོང་སྟེ་ཡོད། ད་ང་ཡང་བཟོ་སྟེ་ད་དེ་སྒྲུབ་ན་སོང་ལ་སྒོ་མ་ཆ་ཅེས་ཡིན་གསུངས་ཀྱག། དེ་ནས་ཁོང་སྦྱིན་བདག་གོ་ནང་དད་པ་འོ་ཆེན་པོ་སྐྱེས་ཀྱག། འོ་ད་དེའི་སྐོར་དེ་ཅི་ནོག་ཟེར་ན་ལ་ཕྱི་ཆུ་བཟང་གི་སྐོར་ཟེར་མཁན་དེ་ཡིན་ནོག། ད་གང་མགུར་གྱི་སྐོར་ཟེར། ད་སྐོར་གཅིག་ཚར་ཏེ་ནོག། ད་སྐོར་སོ་མ་གང་མགུར་གྱི་སྐོར་ཟེར་ཏེ། ད་གང་མགུར་ཟེར་ན་ད་ལ་ཕྱི་གངས་རའི་སྐོར། འོ་ད་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་མགོ་མ་ལ་ཕྱི་གངས་ལ་གཟིགས་སུ་སྐྱོད་ཟ་ནས། ད་ད་ཅི་སྔ་ལ་ཅིག་སྐྱོད་ཀྱག་པ། འོ་སྐྱོད་ཟ་ནས་དེ་ནས་ལྷ་འདྲེ་གདུག་པ་ཅན་མང་པོ་བཏུལ་ཏོ་ཟེར་ཏེ། དེ་ནས་སྐད་གྲགས་ཆེན་མོ་སོང་ཁན་ཇི་ལྟ་བ་ག་ས་ག་ས་ཁྱབ་སྟེ། འོ་དེ་ནས་གཉའ་ནང་པ་གུན། ད་གཉའ་ནང་ཟེར་ཁོ་རང་ལུང་པ་ཞིག་ན། དེ་གཉའ་ནང་པ་གུན་ནས་དེ་ནས་ཅིག་ཕྱག་དང་མཆོད་པའི་གནས་སུ་གྱུར་ཏེ། ཚང་མས་ད་བླ་མ་ཚོ་ག་གྱུར་སོང་གི་ཇི་ལྟ་གཉའ་ནང་། དེ་ནས་ཁྱད་པར་དུ་ད་ཅིག་ཇོ་མོ་འུར་མོ་ཟེར་མཁན་ཅིག་ཡོད་ཙོག་བུ་མོ་ཞིག། ཁོས་དེ་ནས་ཆོས་མང་པོ་ཞུས་མཁན་ཅིག་རྗེ་བཙུན་མི་ལ་སྐུ་མདུན་ནས། དེ་ཟ་ནས་ད་དམ་པ་རྒྱ་ཕུག་པ་ཟེར་ཏེ་ཁོང་རང་ད་མ་འོངས་པ་ཁོང་རང་སློབ་མ་གྱུར་ཅིག་ནས་སློབ་མ་ཞིག་ཡིན་ནོག་པ། ད་དེ་ཟ་ནས་ཁོ་ཆུན་ནས་ཚུགས་པ་ཕྲུ་གུ་ཆུན་ཅིག། དེ་ནས་འོ་དེ་ཇོ་མོ་འུར་མོ་ཟེར་མཁན་ནས། འོ་ངའི་ཨི་བུ་དེའང་ཆེན་མོ་སོང་སྟེ་དེ་ནས་རྗེ་བཙུན་ཉེ་རང་ངི་དེ་ནས་ཞབས་ཕྱི་འབུལ་ཅེས་ཡིན་ཟེར་ཏེ་དེ་ནས་མ་དད་པ་ཆེན་མོ་བཅོས་ཙོག། དེ་ནས་ཡང་དེ་ནས་ད་དེ་ཟ་ནས་འོ་གཉའ་ནང་པ་འོ་ནས་ད་རྗེ་བཙུན་མི་ལ་རས་པ་གདན་འདྲེན་ཞུས་ཏེ། དེ་ནས་ཁྱད་པར་དུ་དེ་ནས་ཤིང་རྡོར་མོ་ཟེར་མཁན་ད་སྦྱིན་བདག་ཕྱུག་མོ་ཞིག་རྒྱག་པ་དེ་སྲིད་དེ་ནས་ཞབས་ཏོག་ཕུན་སུམ་ཚོགས་པ་ཕུལ་ཀྱག། དེ་ནས་དེ་ཟ་ནས་ད་ཁོང་གྲོང་གསེབ་ལ་བཞུགས་ཏེ་རྒྱག་པ། ད་གྲོང་གསེབ་གྲོང་པ་གྲོང་པ་འོ་ནས་ན་བཞུགས་སུ་ཡོད་པ་སང་། དེ་ནས་ཁོང་ད་འཁོར་བའི་བྱ་བ་ཀུན་གཟིགས་པ་སང་། དེ་ནས་དེ་ཡང་ཐུགས་དེ་ཤིན་ཏུ་སྐྱོ་སྟེ་ཨ་ལ་འཁོར་བའི་ཆོས་ལ་འཁོར་བའི་བྱ་བ་འོ་ནས་ཐུགས་ཤིན་ཏུ་སྐྱོ་སྟེ། དེ་ནས་ད་ང་ལ་ཕྱི་གངས་ར་སྒོ་མ་ཆ་གསུངས་ཀྱག། གསུངས་པ་སང་དེ་ནས་ད་གཉའ་ནང་ཙར་མ་པ་གུན་ནས་ད་ཞུ་ཙོག། ད་རྗེ་བཙུན་ཉེ་རང་ལ་ནི་དེ་ནས་སེམས་ཅན་ནི་དོན་བཅོ་ཅེས་མ་ནི་ཅང་མི་རྒྱག་ག་ལ། དེ་སོང་པ་སང་ད་ང་ཞའི་དོན་ལ་ང་ཞ་གཉའ་ནང་པ་འོ་ནི་དོན་ལ་དེ་ནས་ད་ལོ་དགུན་ལ་ཨི་ཁ་བཞུགས་ག་མཛད། དེ་ནས་ང་ཞའང་ཆོས་སི་ཁྲིད་ཁྲིད་ག་རིག་གསུང་ག་མཛད་ཞུས་ཀྱག། དེ་ནས་ད་ཉེ་རང་ལ་ཕྱི་ཆུ་བཟང་དེ་ཕྱོགས་ད་འདྲེ་བོ་ནང་བཏུལ་ཏེ་མེད་པ་སང་དེ་ནས་ནམ་ཆ་ན་ཡང་དེ་ནས་ང་དང་ཅག་ནམ་སྐྱོད་ནའང་སྐྱོད་ཆོག་ཅེས་ཡིན་ནོག། དེ་སོང་པ་སང་ང་ཞའང་དེ་ནས་རྗེ་བཙུན་མི་ལ་ཉེ་རང་ཞབས་ཕྱི་ཆེན་ཟེར་ཙོག། ནང་ད་ནང་མོ་དགུན་ཚར་ཏེ་སྟེང་ནས་ད་དེ་ཟུག་ཟེར་ཅིག། དེ་ནས་སྟོན་པ་ཤཱཀྱ་གུ་ན་ཟེར་མཁན་དང་དེ་ནས་ཤིང་རྡོར་མོ་ཟེར་མཁན་ད་ཁོང་གཉིས་སེ་ད་དགུན་ལ་དགུན་ཆ་ཅིག་དེ་ནས་ལ་ཕྱི་གངས་ར་ཕྱོགས་མ་འོ་བརྒྱལ་ཆེན་མོ་ཡོད་ཀྱག་ཟེར་ཏེ་ཁོ་དེ་ཟུག་གི་ད་ཆ་མི་ཆུ་ཞིག་པས་ད་གང་ལྟར་བཤོལ་འདེབས་མང་པོ་བཅོས་ཟེར། ཡིན་ནའང་ད་ཁོང་ཙམ་ཞིག་ཞུ་བ་ཕུལ་ན་ཡང་མ་ས་ན། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག། སྤྱིར་དེ་ང་ནཱ་རོ་པཎ་ཆེན་ནི་བུ་རྒྱུད། དེ་ནས་གངས་ཀྱི་ང་རོ་ད་གངས་ཀྱི་གྲང་མོ་ཙོགས་དེ་བ་ནི་ཅང་མི་འཇིགས། ཁྱད་པར་དུ་དེ་ནས་བླ་མ་མར་པའི་བཀའ་ལ་ཡང་ང་དེ་ནས་འདུ་འཛི་དང་གཡེང་བ་འོན་སྤངས་ཏེ་ཨ་ལ། གནས་དེ་ནི་མི་མེད་སའི་དབེན་པ་འོན་བསྟེན་ཟེར་ཏེ་ང་དེ་ཟུག་བླ་མའི་བཀའ་ཡོད། དེ་ནི་ཁྱད་པར་དུ་ད་ཡང་ང་རང་ཅིག་གྲོང་ཡུལ་ཞིག་ཡ་བསྡད་དེ་དེ་ཟེར་ནས་ཤི་སོང་ན་མ་ཧྲན་ཏེ་འགྱོད་ཅེས་རག། དེ་སོང་པ་སང་ང་ཐག་བཅད་དེ་ཆ་གསུངས་ཀྱག། དེ་ནི་ཁོང་རང་ཐག་བཅད་པ་སང་དེ་ནི་འོ་ཙར་མ་པ་འོ་ནི་གཉའ་ནང་ཙར་མ་པ་འོ་ནི་ད་དེ་སྦྱིན་བདག་འོ་ནི་མགྱོགས་པ་མགྱོགས་པ་དེ་ནི་ད་རྗེ་བཙུན་ཁོང་གདོན་ཅེས་སི་ད་འཚོ་བ་མཚམས་རྒྱགས་ཙོགས་དེ་ཚོ་མང་པོ་ཕུལ་ལ་ཡོད་ཙོགས། དེ་ནས་ཁོང་རྣམས་ནས་ཁ་ཅིག་དེ་ནས་དགུན་ལ་ཅིག་ཆོས་ཞུ་ཡོང་ཅེས་ཟེར་དེ་ཚོའང་གྲ་སྒྲིག་ཙོགས་བཅོ་ཡ་ཙོགས། དེ་ནས་ཁྱད་པར་དུ་ད་སྟོན་པ་ཤཱཀྱ་གུ་ན་དང་ཤིན་ཏུར་མོ་ཟེར་ད་ད་ཅི་རྗེ་བཙུན་མི་ལ་རས་པའི་སྦྱིན་བདག་གཙོ་བོ་སོགས་དེ་ན། དེ་ལ་སོགས་པའི་ད་མི་དྲུག་ཙམ་ཞིག་གིས་དེ་ནི་རྗེ་བཙུན་མི་ལ་རས་པ་ཁོང་ད་སྐྱ་ལ་ཡོང་སའི་ཇི་ལྟ་ལ་ཕྱི་ལ་ཕྱི་ཕྱོགས། གོ་མ་ཁོང་ནི་ད་ལ་ཁ་ཐུག་ཚུགས་པ་སྐྱ་ལ་ཕྱིན་ཟེར་ཏེ། འདིར་རྒྱབ། དེ་ནས་ད་ལ་བབས་ཏེའང་ཁོང་ལ་བབས་ཏེ། དེ་བར་དུ་ད་ཅིག་དམུ་རྫིང་ཟེར་ས་སྐྱ་ཅིག་འོ་ཚུགས་དེ་ཚུགས་པ་སྐྱ་ལ་སླེབས་མཁན་ཅིག་འདུག་དེ་ནས་རྗེ་བཙུན་དེ་ནས་བཟུང་སྟེ་དེ་ནས་རྗེ་བཙུན་ཁོང་རང་ཡང་ད་ཅིག་མཚམས་རྒྱག་ཕེབས། བྲེ་དོ་ཐམ་པ་ཡོད་ཚུགས། དེ་ནས་འབྲས་བྲེ་གང་ཡོད་ཚུགས། དེ་ནས་ཤ་གཟུགས་ཅིག་ཡོད་ཚུགས། མར་ཤོག་ཅིག་ཡོད་ཚུགས། དེ་ཀུན་བསྣམས་ཏེ། དེ་ནས་ད་ལ་ཕྱི་ཡ་བདུད་འདུལ་ཕུག་ཟེར་ཏེ། ད་དེ་དག་ས་ང་དང་ནེ་པཱལ་ན་ཡོད་ཀྱག་དེ་ཡ་སྐྱོད་ཀྱག་དེ་ནས་ཁོང་སྐྱ་ལ་ཡོང་ཁ་ན་དེ་ནས་ཁོ་རང་ཡང་ཡུལ་ལ་གཉའ་ནང་ལོག་སྟེ་སོང་ཀྱག་དེ་ནས་ལོག་སྟེ་ཆ་ཅིག་དེ་ནས། ད་དེ་ལ་ཐོག་ག་སླེབས་པ་ཅིག་གནམ་དེ་ནི་འཁྲིག་བུ་ཡུག་འཚུབ་སྟེ་ལམ་ཡང་མི་མཐོང་མཁན་སོང་སྟེ། དེ་ནི་ཁོང་མ་དཀགས་པོ་བཅོས་ཏེ་དེ་ནི་མཚན་ཞིག་མ་ནི་ཁོང་ལོག་སྟེ་མ་སླེབས་མཁན་ཅིག་ཡོད་ལ། དེ་ནི་དེ་ཞག་ནས་བཟུང་སྟེ་ཡ་ལ་དེ་མཚན་ནས་བཟུང་སྟེ་དེ་ནི་ཁ་བ་ཉིན་མཚན་18་ཐམ་པ་བབས་མཁན་ཅིག་འདུག་ལ་ཕྱི་ཕྱོགས། དེ་ནས་ཉིན་མཚན་18་ཐམ་པ་བབས་པ་སང་འོ་ཟླ་བ་དྲུག་གི་རིང་ལ་དེ་ནས་དྲིན་ཟེར་སའི་ས་སྐྱ་དང་གཉའ་ནང་ཟེར་སའི་ས་སྐྱ་གཉིས་ནས་ད་ལ་ཕྱི་ཡ་ཆ་ས་ལམ་འོ་ཅི་འདུག་འོ་དེ་ལམ་གཉིས་ཀ་འགག་སྟེ་འོ་དེ་ནས་འགྲུལ་མཁན་ཆད་པ་སང་འགྲུལ་མཁན་སོང་མེད་པ་སང་དེ་ནས་ད་སློབ་མ་འོང་ནས་ད་རྗེ་བཙུན་མི་ལ་ཐག་བཅད་དེ་ད་གྲོངས་དུ་མེད་ཀྱག་ཟེར་ཏེ། དེ་ནས་ཁོང་ད་རྗེ་བཙུན་མི་ལ་རས་པ་ཁོང་རང་ཐུགས་དགོངས་རྫོགས་ཅེས་ཟེར། དེ་ནས་ཐུགས་དགོངས་རྫོགས་ཐབས་སུ་དེ་ནས་ཚོགས་ཀྱི་མཆོད་པ་ལ་སོགས་པ་ཕུལ་ཏེ་ད་ང་ད་ཅིག་མི་ཤི་ཟེར་ནས་ད་སྐུ་རིམ་པ་རིམ་བཏང་ཅེས་མ་ལ་དེ་ཚོགས་གང་ལྟར་བཅོས་མཁན་ཅིག་ད། འོ་དེ་ཚོ་བཅོས་ཟེར་དེ་ནས་སྟིང་ནས་ད་བོད་ཟླ་བཞི་པ་ས་ག་ཟླ་བ་ཆ་ཟེར་ནས། དེ་ནས་ཁོང་རང་དེ་སྔར་ལ་སྐྱ་ལ་ཆ་ག་ནས་ད་དེ་སློབ་མ་ཀུན་དེ་ནས་ཅིག་གི་སྟ་རི་ལ་སོགས་པ་དེ་ཚོ་ཁུར་ཏེ་དེ་ནས་གང་འོང་གཤག་གཤག་གིན་དེ་ལམ་བཅོན་བཅོན་གྱི་ག་ད་རྗེ་བཙུན་མི་ལ་རས་པའི་སྐུ་གདུང་གདན་འདྲེན་ཞུ་བ་ཕྱིན་ཟེར་ཏེ་ཁོང་དེ་ཚོ་ཅིག་སོང་མཁན་གྱི་ད། འོ་དེ་ཚོ་ལམ་གཤག་གིན་གཤག་གིན་སོང་པ་སང་། ད་རྗེ་བཙུན་མི་ལ་རས་པ་ཁོང་རང་བཞུགས་ས་སླེབས་ཀྱི་མ་ཤེས་ག་དེ་ནི་ཁོང་རྩེ་ཞིག་ངལ་གསོ་སྟེ་འདུག་ཀྱག་ངལ་གསོ་སྟེ་བསྡད་པ་སང་ཕ་ལོང་ཞིག་ག་ཙིག་ཐག་རིང་ཞིག་ག་དེ་ཕ་ལོང་ཞིག་བཙུགས་པ། ཕ་ལོང་ཞིག་ག་ད་བོད་པ་འོ་ནི་ས་ཟེར་བཙུགས་པ། ས་ཟེར་ན་ང་ད་ལགས་པའི་ཤན་ཟེར་དོ། ཤན་དེ་ར་མ་བ་ས་དེ་ཤན། འོ་དེ་ཚོ་ཤན་ཆེན་མོ་ཞིག་དེ་ཕ་ལོང་ཁ་འཛེགས་ཏེ་དེ་ནས་ཅིག་གི་རྐང་པ་ལག་པ་འོ་བརྐྱངས་ཡིན་ཅིག་ཅིག་བླ་ལོག་བརྒྱབ་ཡིན་ཅིག་ག་དེ་ནས་ཡུན་རིང་པོ་ཞིག་བལྟས་ཏེ་དེ་ནས་ཡང་བབས་ཏེ་སོང་ཀྱག་འོ་དེ་འོ་ད་ཁོང་ནས་མཐོང་ཀྱག་དེ་ད་ཁོང་འོ་ནས་ཟེར་བྱས་ད། དེ་ཤན་དེ་ཟེར་ག་ནས་ད་རྗེ་བཙུན་མི་ལ་རས་པ་ཁོང་སྤུར་དེའང་བཟོས་ཏེ་མེད་འགྲོ་ཨ་ལ། ད་ན་བཟའ་རིགས་སོགས་རིགས་དབུ་སྐྲ་རིགས་རྩ་རིགས་ཐོབ་ན་མ་ནི་ཅང་ཅང་ཐོབ་ཀྱི་མི་ནུག་ཟེར་ཏེ་ད་ཁོང་འོ་སེམས་པ་སྐྱོ་སྟེ་དེ་ནི་ངུ་བཞིན་དུ་ངུ་ངུ་བཞིན་ག་ཨ་ལ། ད་ཅི་དེ་ཤན་ཕ་ལོང་ཁ་ནས་བབས་ས་དེ་ནས་ཨང་བ་སོང་ཀྱག་ཆ་ཅིག་ཤན་བབས་ས་དེ་ནས་ཨང་བ་ཤན་ནི་གང་ཞིག་མ་ནི་མི་ཚུགས། མི་ཡི་གང་ཞིག་ཅིག་མ་ནི། དེ་ནས་ཙིག་ཨང་བ་སོང་སྟེ་ལམ་འཕྲང་རིང་མོ་ཞིག་ག་ཐུག་པ། དེ་ག་ནས་ཨང་བ་ཡང་ཅིག་གཟིག་དང་སྟག་གི་དེ་ནས་ཡང་རྗེས་རི་སོགས་ཡོད་ཚུགས། དེ་ད་དེ་ཡོད་ས་དེ་ཡ་གང་ལྟར་སྟིང་ནས་སྟག་འཕྲང་གཟིག་འཕྲང་ཟེར་ཏེ་དེ་ས་སྐྱ་དེ་ཟེར་མིང་དེ་ལམ་དེ་ཟེར་མིང་ཡང་སྟིང་ནས་དེ་ཚོ་ཐོག་ཁ་ནས་འདི་ད་ཅི་ཟེར་ན་ད་རྗེ་བཙུན་མི་ལ་རས་པ་ཁོང་དེ་ནས་ད་སྐྱོད་ཟ་ནས་ཅིག་སྟག་ག་སྤྲུལ་ཏེ་གཟིག་ག་སྤྲུལ་ཏེ་དེ་ཚོ་སྐྱོད་ཁ་ནས་འདི་ད་དེ་སོང་པ་དེ་ལམ་མིང་སྟག་འཕྲང་གཟིག་འཕྲང་ཟེར་ཏེ་གྲགས་སོང་ག་འདི་འདུག་དེ་ནས་ཁོང་རང་ད་དེ་ཀུན་མཐོང་བ་ཅིག་ད་མཚམས་མཚམས་ལ་མི་ཟིག་རྗེས་ཚོར། མཚམས་མཚམས་ཅི་ལོ་སྟག་གི་རྗེས། མཚམས་མཚམས་ལ་གཟིག་གི་རྗེས་ཚོར། ད་ཕྱིན་པ་ནི་ལྷ་འདྲེ་ཞིག་མཁན་མ་ནི་བསམ་སྟེ་ཁོང་ཐེ་ཚོམ་བཟོས་ཏེ་ཐེ་ཚོམ་དོགས་པ་སྐྱེས་ཏེ་དེ་ནས་ཁོང་ད་ས་རྗེ་བཙུན་མི་ལ་རས་པ་ཁོང་བཞུགས་སའི་དེ་ནས་ཕུག་པ་བདུད་འདུལ་ཕུག་མོ་ཆེ་ཟེར་ས་དེ་ཡ་སླེབས་ཀྱི་མ་ཤེས་ག་དེ་ནས་ཁོང་ རྗེ་བཙུན་མི་ལ་རས་པའི་མགུར་ལེན་ན་ཚོར་ཀྱག། མགུར་ལེན་ན་ཚོར་པ་སང་དེ་ནི་ཁོང་ལ་བསམ་བློ་ད། ཅི་ལོ། རྔོན་པ་ཚོ་དེ་ཟུག་སླེབས་ཏེ་དེ་ནས་ཅིག་རྗེ་བཙུན་མི་ལ་རས་པ་རྒྱགས་ཕུལ་བའམ་ཡང་ན་ཅིག་གཅན་གཟན་ནང་ནས་ད་ཅིག་རི་དྭགས་པོ་དག་བསད་དེ་དེ་སི་ཅིག་ཤ་ལྷག་མ་ཚོ་དེ་ཟུག་ཐོབ་སྟེ་མ་གྲོངས་པ་བཞུགས་ཏེ་ཡོད་ན་སྐྱིད་པ་ད་བསམ་སྟེ་དེ་ནས་ཁོང་ཕུག་པ་ཕྱོགས་སོང་པ་སང་དེ་ནས་བླ་མ་རྗེ་བཙུན་མི་ལ་རས་པ་ཕུག་པའི་ནང་བཞུགས་ཏེ་ཚུགས། དེ་ནས་རྗེ་བཙུན་མི་ལ་རས་པ་གསུངས་ཀྱག། གླེན་པ་ཁྱོད་ཅག་ས་ད་ཅི་ནས་ཁྱོད་ཅག་དེ་ནས་འོང་འདུག་པ། དག་ས་ཚུགས་པའི་ཨི་ཟུག་ཧྲན་ཏེ་སྒོར་ཞིག་ཅི་ཡིན་གསུངས་ཀྱག། དག་ས་ཚུགས་པ་མི་སླེབས་ཀྱི་ཅི་ཡིན། ད་ཡི་ཟན་དང་ཚོད་མ་ཚང་མ་དྲངས་ཁྱེར་མགྱོགས་པ་ནང་ཁོ་ཤོག་གསུངས་ཀྱག། དེ་ནས་ཁོང་རྣམ་པ་ཐལ་དྲགས་ཏེ་ཡང་ངུ་ཅི་ཤོར་ནས་དེ་ནས་ཚང་མ་ནང་ཁོ་སླེབས་ཏེ་ཁོ་རང་ལམ་སང་ཁོ་རང་དེ་རྗེ་བཙུན་ནས་ཕྱག་དང་ཞབས་འོ་ན་ཚང་མ་རུབ་རུབ་བཅོས་ཏེ་དེ་ནས་འཇུས་ཏེ་དེ་ནས་འོ་བཟུང་སྟེ་ཚང་མས་དེ་ཚོ་མིག་ནས་མིག་ཆུ་ད་རེ་ངུས་ཀྱག། ངུས་པ་སང་ད་རྗེ་བཙུན་གསུངས་ཀྱག། ད་དེ་ཟུག་མ་ཅོ། ད་ཁྱོད་རང་འོ་དེ་ཁར་ཇི་འོ་བཟོ་གསུངས་ཀྱག། དེ་ནས་ཁོང་འོ་ན་བཟོ་དེ་ད་ཕྱག་འབུལ་ཏེ་དེ་ནས་རྗེ་བཙུན་ཉེ་རང་ཁམས་བཟང་ཡིན་ན་ཟེར་ཏེ་ད་སྙུན་དྲིས་ཏེ་དེ་ནས་ད་ཕུག་པའི་ནང་ཁོ་བ་ཁོང་ནས་ལྟ་ཀྱག། ད་ཅིག་དེ་ནས་ན་ནིང་ད་སྔར་ལ་ཁོང་ནས་ད་ཅིག་རྒྱགས་ཤིག་ཕུལ་དུ་ཀྱག་པ། དེ་ད་ནང་ནས་རྒྱགས་ཕེ་བྲེ་ཐོག་ཕེ་བྲེ་གཉིས་དང་དེ་ནས་ད་འབྲས་བྲེ་གཅིག་དེ་ཚོ་ཡོད་ཀྱག། ད་ཕེ་བྲེ་གཉིས་སི་ནང་ནས་གཅིག་མ་ནས་མ་ཚར་ཡོད་ཚུགས་གཅིག་དེ་རང་ལུས་ནས། དེ་ཐོག་ཁ་དེ་ནས་འབྲས་དང་ཤ་བཏབ་སྟེ་དེ་ནས་ཚོད་མ་བཅོས་ཏེ་ཡོད་ཚུགས། ཡོད་པ་སང་དེ་ནས་སྟོན་པ་ཤཱཀྱ་མགོན་ནས་ཞུས་ཀྱག། དེ་ནས་རྗེ་བཙུན་ཉེ་རང་ནི་ང་ཞ་ཟ་ཅེས་ཟེར་དེ་ནས་ཁར་ཇི་བ་ནང་མཛད་དེ་འདུག། ང་ཞ་འོང་ཅེས་དེ་ནས་རྗེ་བཙུན་ཉེ་རང་ཡང་ཅིག་མངོན་མཁྱེན་ནས་མཁྱེན་ས་ཞུས་ཀྱག། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ངས་ཁྱོད་ཅག་འོང་བ་དེ་ཕ་ལོང་ཁ་ནས་ལྟས་པས་ཁྱོད་ཅག་དེ་ནས་འོང་འདུག། ཁྱོད་ཅག་དེ་ནས་ཅི་རོ་ང་སོས་ཏེ་བསྡད་དེ་འདུག་པ་གསུངས་ཀྱག། གསུངས་པ། དེ་ནས་སྟོན་པ་ཤཱཀྱ་མགོན་ནས་ཞུས་ཀྱག། ང་ཞ་དེ་ནས་དེ་ཕ་ལོང་ཁ་ནས་ཅིག་གི་ཤན་ཅིག་མ་ནས་ཅང་མ་མཐོང་། དེ་ཟ་ནས་དེ་ནས་རྗེ་བཙུན་ཉེ་རང་ག་ག་བཞུགས་ཏེ་ཡོད་ཞུས་ཀྱག། དེ་ནས་རྗེ་བཙུན་མི་ལ་རས་པས་ཤན་དེ་ནས་ཤན་ཁོ་དེ་ན་ཁོ་རང་ང་ཡིན་གསུངས་ཀྱག། ང་རླུང་སེམས་ལ་དེ་ནས་རང་དབང་ཐོབ་པའི་རྣལ་འབྱོར་པ། འོ་འབྱུང་བ་བཞིའི་སྐྱེ་མཆེད་ཀུན་ཟིལ་གྱིས་གནོན་ཐུབ་པ་སང་དེ་ནི་ངའི་ལུས་དེ་དེ་ནི་འདོད་དགུར་བསྒྱུར་བ་ཟེར་ཏེ་ད་ཅིའི་འདོད་འདོད་གང་ལྟར་སྤྲུལ་ཐུབ་པ་ནི་འོ་དེ་ཟུག་གི་དེ་ཟུག་རྫུ་འཕྲུལ་སྟོན་ནུས་མཁན་ཞིག་སོང་པ་སང་། དེ་ནི་ད་ལན་ཁྱོད་རང་འོང་དེ་ནི་སྐལ་བ་དང་ལྡན་མཁན་ནི་དེ་ནི་སློབ་མ་ཞིག་ཡིན་པ་སང་ངས་ཡང་ཁྱོད་ཅག་དེ་ནི་བཀོད་པ་ལུས་ཀྱི་རྫུ་འཕྲུལ་ཟེར་མཁན་དེ་ཁྱོད་ཅག་བསྟན་དེ་ཡིན། ད་དེ་ཟུག་གི་དེ་ནི་རྫུ་འཕྲུལ་བསྟན་ཟེར་ཏེ་དེ་ནི་གཞན་མ་མ་ཟེར་རེ་གསུངས་ཀྱག། དེ་ནི་ཤིན་ཏུ་མི་ཞུ་ཟེར། ད་རྗེ་བཙུན་ཉེ་རང་ན་ནིང་སང་ནི་དེ་ནི་ད་ལོ་སྐུ་མདངས་དེ་ཀུན་མ་གཟི་བརྗིད་ཆེན་མོ་ཤིན་ཏུ་བཟང་པོ་དེ་ཟུག་ཞིག་སོང་སྟེ་འདུག། དེ་ནི་ལམ་ནི་མགོ་གཉིས་ཀ་ཟླ་བ་6་གི་རིང་ལ་དེ་ནི་ཁ་བ་བཏང་སོང་སང་ཆོད་དེ་མེད་ཀྱག། དེ་ནི་ད་དེ་ཟ་ནི་ཉེ་རང་མིའི་ཞབས་ཏོག་ནི་སོང་མེད་ཀྱག། ལྷ་འདྲེའི་ཞབས་ཏོག་ཕུལ་མཁན་བྱུང་ས། ཡང་ན་ཅིག་ཤན་ལ་སོགས་པའི་ད་ཅིག་གཅན་གཟན་རྣམས་ནི་ས་ཀ་ནས་རི་དྭགས་ཀྱི་ད་ཅིག་རོ་དེ་ཟུག་ཐོབ་སྟེ་དེ་ཟུག་གསོལ་ཏེ་བཞུགས་པའི་ན་ཙུག་ཡིན་ཞུས་ཀྱག། ཞུས་པ་སང་དེ་ནི་རྗེ་བཙུན་མི་ལ་རས་པས་ང་ཡི་གེ་ད་ཟ་ནི་དེ་ནི་ཕལ་ཆེ་བ་ཏིང་ངེ་འཛིན་ན་བསྡད་པ་སང་ཅང་ཁར་ཇི་ཟ་དགོས་ཤེས་དགོས་པ་ཅིག་མ་ཚོར། ཏིང་ངེ་འཛིན་ནི་དེ་ནི་ཟ་ཟེར་བཞག་སྟེ། འོ་དེ་ནས་ཅིག་གི་ད་དུས་བཟང་ཟ་ནི་དུས་བཟང་ཟེར་ན་ད་ང་ད་ཅིག་ཚེས་10་ཟེར་ཚོ་25་ཟེར་ཚོ་དེ་ཟ་ནི་དེ་ནི་མཁའ་འགྲོ་མ་འོ་ནི་ཚོགས་འཁོར་བསྐོར་བ་སང་ངས་ང་དེ་ནི་ཁོ་རང་ནི་ཚོགས་ཀྱི་སྐལ་བ་རེ་རེ་ཡི་ཁ་སྐྱེ་ལ་ཡོང་འདུག། དེ་ནི་མཚམས་མཚམས་ནི་ཅིག་ཕའི་ཐུར་མ་གང་རེ་ཚོ་སྒམ་བཏབ་པ་ཅང་སྐྱོན་ན་མི་རག། ནི་ཁྱད་པར་དུ་འདི་ཞག་རྟ་ཟླ་བའི་མཇུག་ཚོགས་ཤིག་ཡ། ཁྱེད་ཅག་བུ་སློབ་ཀུན་ནི་ངའི་མཐའ་ནས་བསྐོར་ཏེ་དེ་ནི་ང་ཅིག་ཟ་ཅེས་འཐུང་ཅེས་མང་པོ་བཏང་ཀ་ནས་ཉམས་དེ་ཚོ་ཞིག་ང་ཤར། དེ་ཤར་ཅིག་དེ་ནི་ཞག་མང་པོ་ཞིག་ང་དེ་ནི་ཁ་ཤས་ཟ་ཉིན་མི་འགྲོ་བ་ཅིག་དེ་ཟུག་ཞིག་སོང་། དེ་སོང་པ་སང་དེ་ནི་དེ་ཟ་ནི་ཁྱོད་ཅག་ནི་ཅི་བཅོས་པིན་གསུངས་ཀྱག། དེ་ནི་ཁོང་ངོ་ནི་ཅིག་གི་སི་རུག་དང་ཅིག་འོ་ད་དེ་ཟ་ནི་ད་ང་ཅི་རྗེ་བཙུན་མི་ལ་རས་པས་ཉེ་རང་འོ་ད་ཁ་བའི་བཞག་སྟེ་གྲོངས་ཏེ་མེད་དུ་མེད་འགྲོ་བསམ་སྟེ་དེ་ནི་ང་ཅི་ཉེ་རང་ཡང་ཐུགས་དགོངས་རྫོགས་ཅེས་ཟེར་ཕི་ཡ་དེ་ནི་ཚོགས་ཀྱི་མཆོད་པ་ལ་སོགས་པ་འོ་དེ་ཚོ་ཕུལ་བིན། འོ་ད་ དེའི་དུས་ཚོད་དང་། དེའི་དུས་ཚོད་དེ་གང་ལྟར་རྟ་ཟླ་བའི་མཇུག་ཞིག་ག་ཡིན་ནའང་ཟེར་ཏེ་ཞུས་པ་སང་དེ་ནི་རྗེ་བཙུན་ནས་གསུངས་ཀྱང་། ད་ཁྱོད་ཅག་འཇིག་རྟེན་པ་འོ་ནི་དེ་ནི་ཅིག་དགེ་རྩ་ཅོ་ཅེས་པོའང་བར་དོ་སེམས་ཅན་རྣམས་ལ་ཏན་ཏན་ཕན་ཅེས་འདུག་གསུངས་ཀྱང་། དེ་སང་དེ་ནི་ད་ལྟ་ནས་དེ་ནི་ང་དང་ཅིག་བར་དོ་སྐྱེ་མི་དགོས་ཤེས། སྐྱེ་མི་དགོས་ཤེས་ཟེར་དེ་ནི་ང་དང་ཅིག་ཆོས་ཤིག་ཅོ་ན་དེ་དེ་ང་དང་རྒྱལ་ལ་ཡིན་ནོ། དེ་དེ་ང་དང་སྟོབས་ཆེ་ཡིན་ནོ་གསུངས་ཀྱང་། ད་ཨི་ང་དང་ཅིག་གོ་རྒྱུ་ཆེན་མོ་ཞིག་འདུག་ཨ། ང་དང་སྤྱིར་བཏང་ད་མི་ཞིག་ཤི་ན་ང་དང་དེ་ནི་གྲྭ་པ་ཀུན་གདན་འདྲེན་ཞུས་ཏེ་ཅིག་ཆོས་ཤིག་ཅོ་ནོག་པ། དེ་ཁ་ཅིག་གིས་དཔེར་ན་ད་ཨི་དེ་ཚོ་ཅིག་ཕ་ན་འོ་དེ་བསམ་མཁན་ཚོ་ཞིག་ཁོ་ད་ལུགས་སྲོལ་དེ་ཚོ་ཞིག་ཡིན་ནོག་མ་གཏོགས། ཕན་ཆད་ཅིག་ཕ་ན་འོ་དེ་བསམ་མཁན་ཚོ་དེ་ཚོ་མདང་དེ་རིང་དུས་ཚོད་ལ་མང་པོ་ཡོད་འགྲོ་བསམ་མ་རེད། ད་དེ་ང་དང་རྗེ་བཙུན་མི་ལ་རས་པ་ཁོང་རང་ཏན་ཏན་གསུངས་འདུག་ཨ། འོ་ཁོ་རང་ཁྱོད་ཅག་རང་འཇིག་རྟེན་པ་འོ་ན་དེ་ཚོ་གི་ཅིག་གཤིན་པོ་པའི་ཆོས་ཅོ་མཁན་པོ་བར་དོ་སེམས་ཅན་ལ་ཏན་ཏན་ཕན་ཡོད་ཅེས་འདུག་ག་ལ། ཡིན་ནའང་དེ་སང་དེ་ནི་ང་དང་དག་ས་ནས་སོ་སོ་བར་དོ་མི་སྐྱེ་ཅེས་ཟེར་ང་དང་ཆོས་ཅིག་སྒྲུབ་ཐུབ་ན་འོ་དེ་དེ་ང་དང་སྟོབས་ཆེ་ཡིན་ནོ་གསུངས་འདུག་ཨ། ད་བྱས་ཙང་ཁོང་གསོན་ཏེ་ཡོད་ཟེར་ནའང་ད་ཁོང་ངོ་ནི་ད་ཤི་ནི་མི་སྐྱག་བསམ་པའི་ཁོང་ད་ཅིག་ཟུར་བཏང་སྟེ་ཡིན་འགྲོ། མཆོད་པ་ཕུལ་ཏེ་ཡིན་འགྲོ། དེ་ཟེར་བྱས་ཏེ་ཁོ་རྗེ་བཙུན་མི་ལ་རས་པ་ཁོང་ལ་དེ་ནི་ཅིག་ཁར་ཇི་བར་ཇི་ཟ་ཉིན་མི་འགྲོ་དེ་ཚོ་གསུངས་ཀྱག་པ། འོ་ད་དེ་ཁོང་ནི་ད་དེ་འཇིག་རྟེན་པའི་དགེ་རྩ་ཅི་ཞིག་ཅོ་ཡ་ནམ་དེ་ཟེར་བྱས་ཏེ་ཡིན་ནོ། དེ་གསུངས་པ་སང་ཁོང་ད་འཇིག་རྟེན་པའི་དགེ་རྩ་དེ་ཏན་ཏན་ཁོ་རང་གཤིན་པོ་དེ་བར་དོ་སེམས་ཅན་རྣམས་ལ་ཏན་ཏན་ཕན་ན་ཅེས་རག་དེ་སང་དེ་ནི་ང་དང་དག་ས་ནས་འོ་བར་དོ་མི་སྐྱེ་ཅེས་སི་ཆོས་རྣམ་པར་དག་པ་ཞིག་སྒྲུབ་ཐུབ་ན་དེ་སྟོབས་ཆེ་ཡིན་ནོ་གསུངས་ཏེ་ད། དེ་ཁ་ང་དང་མཚམས་བོར་བཏང་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན། དང་དེ་ནས་ད་མདང་ཞུས་པ་ནང་བཞིན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུངས་པ་ལྟར་ཚོགས་སུ་དེ་ནི། ངས་དེ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡིན་ནའང་དེ་ཐམས་ཅད་དེ་ནི། ཅེས་བསྔོ་ནས། སངས་རྒྱས་བཅོམ་ལྡན་འདས། འདས་པའི་སངས་རྒྱས་བཅོམ་ལྡན་འདས། དེ་ནས་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས། དེ་ན་ཙོགས་ལ་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་ཟུག་གི་བསྔོ་བ་མཛད་ད་ལ། འོ་དེ་ཙོགས་སེ་དེ་ནི་ངས་དགེ་བའི་རྩ་བ་དེ་ཡང་ཡོངས་སུ་བསྔོ་བ་བསམ་སྟེ་དེ་ཙོགས་ཀྱི་བསམ་ཐུབ་ན་དེ་ནི་ང་དང་ཅིག་འཁོར་གསུམ་དམིགས་པ་མེད་པའི་དགེ་བ་ཟེར་མཁན་དེ། འོ་ཏན་ཏན་འགྱུར་ཐུབ་པ་ཅིག་འདུག་ད་དེ་ཚོ་གི་འཁོར་གསུམ་དམིགས་པ་མེད་པའི་དེ་ནི་ང་དང་བསྔོ་བ་ཞིག་འགྱུར་ཐུབ་ན། ད་བསྔོ་བ་གཅིག་པུ་མ་ནོག་འཁོར་གསུམ་དམིགས་པ་མེད་པའི་ད་དགེ་བ། འཁོར་གསུམ་དམིགས་པ་མེད་པའི་ཀུན་སློང་། འཁོར་གསུམ་དམིགས་པ་མེད་པའི་སེམས་བསྐྱེད་མཛད་སོགས་ད་ཅི་ཚང་མ་ང་དང་འཁོར་གསུམ་དམིགས་པ་མེད་པའི་དེ་ནི་ཅིག་སྒོ་ནས་ཅིག་སྒྲུབ་ཐུབ་ན་ད་དེ་སང་ལྷག་ས་ཅིག་གང་ལྟར་ཡོང་བ་མེད་ཅི་འདུག་པ། ད་ང་དང་དེ་སོང་པ་སང་དེ་ནི་ང་དང་ཅིག་གི་བསྔོ་བ་དེ་ཡང་འཁོར་གསུམ་དམིགས་པ་མེད་པའི་བསྔོ་བ་ཞིག་འགྱུར་ཅེས་ཟེར་བའི་དེ་ཚོ་གི་བསྔོ་བ་མཛད་དགོས་ས་ཅིག་འདུག་འོ་ད་དེ་ཚོ་གི་བསྔོ་བ་མཛད་ཡིན་ཡ་ཇུ། འོ་དེ་ནི་ད་ཅི་དེ་བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ་ཞུས་མཁན་པོ། གྲུབ་ཆེན་ཏི་ལི་པའི་མ་ནོག་གྲུབ་ཆེན་ནཱ་རོ་པའི་དེ་གཉིས་ནོར་སོང་འདུག་དེ་དགོངས་དག་གྲུབ་ཆེན་ནཱ་རོ་པས་གསུངས་མཁན། འོ་དེ་ཚོ་ཞིག་ཡིན་ནོ།